རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད་ལ། ང་ཚེ་རིང་སྐྱིད་ཡིན། སྤྱི་ཟླ་6་པའི་ཚེས་2་ཏེ་ད་གཟའ་འཁོར་སྔོན་མ་གི་ནང་ལ་ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་གི་ངོས་ནས་ལོ་རེ་རེ་གི་ད་རྒྱལ་སྤྱིའི་ཆོས་དད་རང་དབང་གི་ལོ་འཁོར་སྙན་ཐོ་དེ་བཏོན་ཡོད་པ་དེའི་སྐོར་ནས་དེ་རིང་ང་ཚོའི་སྙན་ཐོ་དེའི་ནང་དོན་ཞིབ་ཕྲ་དང་དོན་སྙིང་གི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་བུ་ཆུང་ཚེ་རིང་ལགས་གདན་འདྲེན་ཞུས་ཡོད། བུ་ཆུང་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ལགས། བུ་ཆུང་ལགས། ད་ཕྱི་ལོ་2021་ལོའི་ཨ་རིའི་ཕྱི་སྲིད་ལྷན་ཁང་གིས་བཏོན་པའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ལོ་འཁོར་སྙན་ཐོ་དེའི་ནང་དང་། ད་ག་ནང་བཞིན་གྱི་སྙན་ཐོ་དེ་གསར་འགོད་ལྷན་ཚོགས་ཀྱི་སྐབས་ལ་ད་འབྲེལ་ཡོད་ཕྱི་སྲིད་དྲུང་ཆེ་དང་། ཨ་ནི་ད་ལྟ་ཆོས་དད་རང་དབང་གི་སྐུ་ཚབ་ཁོང་རྣམ་པ་གཉིས་ཆ་གསར་འགོད་པ་ཚོ་ལ་གཏམ་བཤད་གནང་བ་ལ་སོགས་པ་བྱས་ཡོད་རེད། དེ་ཚོ་གི་ནང་ནས་བོད་ནང་གི་ཆོས་དད་རང་དབང་གི་སྐོར་དེ་གལ་ཆེ་ཆུང་ག་འདྲ་ཅིག་བཟུང་སོང་། ད་ད་ལྟའི་ང་ཚོ་བཀའ་མོལ་གནང་བསྡད་དེ་ལོ་རེ་བཞིན་དུ་ཨ་མི་རི་ཀའི་སྲིད་གཞུང་ཐོག་ནས་ཅིག་གྲོས་ཚོགས་གཏན་འབེབས་གནང་པའི་འགྲོ་ལུགས་ཐོག་ནས་སྙན་ཞུ་བཏོན་དགོས་ཡ་འདི་ཆགས་དུས། འདི་འདས་པའི་ལོའི་ནང་ལ་དེ་མ་ཐག་པའི་ལོ་དེའི་ནང་ལོགས་ལ་ག་རེ་བྱུང་བ་ཚང་མ་འཁོད་གནང་ཡོད་འདུག་ཁོ་སྡེ་ཚན་འདིའི་གཞི་བཟུང་ཐོག་ནས་ཞིབ་ཚགས་པོ་འཁོད་གནང་ཤག་ད་ལྟའི་2021་ལོའི་ནང་ལོགས་ལ་བོད་ནང་གི་ཆོས་དད་རང་མོས་གནད་དོན་དང་འབྲེལ་བའི་ཐོག་ནས་ཁོ་ཚོས་འགྲེལ་བརྗོད་གཏིང་ཟབ་པོ་བྱས་འདུག། དེའི་སྐབས་དེ་ལ་ད་ཁོ་ཚོས་ཅིག་ད་སྙན་ཐོ་རྒྱལ་ཁབ་མང་པོ་གི་སྙན་ཐོ་ཡོད་རེད་ཡ། ཆོས་ལུགས་དང་རིག་གནས། མི་རིགས་མ་འདྲ་བ་མང་པོ་གི་སྙན་ཐོ་ཡོད་རེད། དེའི་ནང་གི་བོད་ཀྱི་གནད་དོན་དེ་ཚོ་ཡ་དམིགས་སུ་བཀར་ནས་ཅིག་གླེང་སློང་བྱས་ཡ་ད་དེ་འདྲ་བྱུང་འདུག། ད་འདི་ཡོད་རེད། ད་ལྟ་ཨ་མི་རི་ཀའི་གཞུང་གི་ཁྲིམས་གཞི་བཟུང་ཐོག་ནས་ཕྱི་སྲིད་ལས་ཁུངས་ཐོག་ནས་ཅིག་ལོ་རེ་བཞིན་དུ་སྙན་ཐོ། རྒྱ་ནག་དང་འབྲེལ་བ་ཡོད་པའི་སྙན་ཐོ་ག་རེ་བཏོན་གནང་བ་ནི་འདིའི་ནང་ལ་ཅིག་བོད་ཀྱི་གནད་དོན་དེ་ལ་ཐ་དད་ཅིག་སྟོན་དགོས་ཀྱི་ཡོད་པ་འདི་ཁྲིམས་ཐོག་ནས་གཏན་འབེབས་གནང་བ་ནང་བཞིན། དཔེར་ན་ཟླ་བ་4་པའི་ནང་ལ་འགྲོ་བ་མིའི་ཐོབ་ཐང་ཐོག་སྙན་ཐོ་བཏོན་གནང་བའི་སྐབས་ལ་བོད་ཐོག་འགྲེལ་བརྗོད་ཐ་དད་ཡོད་རེད། ད་ད་ལྟའི་དེའི་ཆོས་དད་རང་མོས་གནད་དོན་ཐོག་ལ་མེད་ནས་བོད་ཀྱི་ནང་ལོགས་ཀྱི་གནས་སྟངས་ཐོག་ལ་ཡང་དེ་འགྲེལ་བརྗོད་རྒྱ་ནག་རང་དང་ཐ་དད་བྱས་ཀྱི་ཁག་ཁག་ཅིག་བཀོད་གནང་འདི་དོན་ཚན་བཞི་བྱས་པ་ཞིག་མར་བཀོད་གནང་ཤག། བུ་ཆུང་ལགས། ཨ་ནི་སྒང་ནས་གསུངས་པ་ནང་བཞིན་ཕྱི་ལོ་2021་ལོའི་བོད་ནང་གི་ཆོས་དད་རང་དབང་གི་སྐོར་ལ་ཨ་རིའི་ཕྱི་སྲིད་ལྷན་ཁང་གིས་བཏོན་པའི་སྙན་ཐོ་དེའི་ནང་ལ་དོན་ཚན་དེ་ཚོ་ག་རེ་ག་རེ་རེད་འདུག། ད་རྒྱ་ཆེ་ནས་སྒྲོམ་གཞིའི་ནང་ནས་དང་པོ་འདི་ལ་ཅིག་རྒྱ་ནག་སྤྱི་ཡོངས་ཀྱི་ད་ལྟའི་འདི་ནང་བོད་ཀྱི་དོན་དག་འགྲེལ་བཤད་བྱེད་དུས་བོད་ནང་གི་ཆོས་དད་པ་ཚོའི་གི་གནས་སྟངས། ད་འདི་ནང་ཁོང་ཚོས་ཅིག་མི་འབོར་གྱི་གྲངས་འབོར་ལྟ་བུ་བཞག་བྱས་ཅིག་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་ཆོས་དད་པ་ག་ཚོད་ཡོད་མེད། ཡང་མིན་ན་ཁ་ཆེའི་ཆོས་ལུགས་ག་འདྲ་ཡིན་མེད། ཡེ་ཤུ་ལྟ་བུ་སོགས་ལ་འདི་འདྲ་ཡང་གཞན་པ་ག་རེ་ཡོད་མེད་འདི་ཚོ་མར་འགྲེལ་བཤད་ཅིག་ཚུར་བརྒྱབ་པ་ཞིག་ཆགས་ཤག། ད་ག་ནང་བཞིན་གཉིས་པ་དེ་ལ་ཐ་ན་རྒྱ་ནག་སྲིད་གཞུང་ཐོག་ནས་ཆོས་དད་རང་མོས་གནད་དོན་ཐོག་ལ་ཅིག་འགྲེལ་བརྗོད་དང་ཅིག་འབྲེལ་བ་ག་འདྲ་གནང་གི་ཡོད་མེད་འདི་ནང་ལ་ཅིག་གསལ་བཤད་ཅིག་གཏིང་ཟབ་པོ་ར་ཅིག་བྱས་ཤག། དེ་ནས་ཡང་ད་བོད་ས་ཁུལ་ནང་ལོགས་ཡིན་པས་ན་དེ་སྤྱི་ཚོགས་ནང་ལོགས་ཐོག་ནས་ཆོས་དད་རང་མོས་གནད་དོན་ཐོག་འབྲེལ་བ་ག་འདྲ། དཔེར་ན་སྤྱི་ཚོགས་ནང་ཟེར་དུས་ད་ལོའི་སྙན་ཐོ་འདི་ནང་འཁོད་ནང་བཞིན་དེ་སྔ་འཁོད་ནང་བོད་ས་ཁུལ་ཙམ་མིན་པ་རྒྱ་ནག་རང་གི་མགྲོན་ཁང་འདི་འདྲ་ནང་འགྲོ་དུས་ད་བོད་རིགས་ཟེར་གི་འདུག་དེ་ཁོང་ཚོ་ཡིན་འདི་འདྲ་ཡིན་པ་ཚོ་ངོ་སྤྲོད་བྱུང་པ་ཙམ་གྱིས་ཡང་དབྱེ་འབྱེད་བྱེད་ཡ་ལ་སོགས་པ་དང་འདི་འདྲ་བྱུང་ཡ་འདི་ཚོ་གནད་དོན་འདི་ཚོ་ལ་སོགས་པ་ད་ལྟའི་ད་སྡེ་ཚན་འདིའི་ནང་ལ་འགྲེལ་བརྗོད་ཅིག་ཞུ་ཡ་གཅིག་བྱས། དེ་ནས་བཞི་པ་དེ་ཨ་མི་རི་ཀ་གཞུང་གི་ཐོག་ནས་བོད་ནང་གི་ཆོས་དད་རང་མོས་གནད་དོན་ཐོག་ལ་ཅིག་ག་རེ་གནང་གི་ཡོད་མེད་ད་འདི་འདྲ་ཐོག་འདུག་སེ་འགྲེལ་བརྗོད་གནང་བཞག་པ་ཅིག་རེད། བུ་ཆུང་ལགས། ད་རྒྱུན་དུ་ནས་འདི་འདྲའི་སྙན་ཐོ་དང་དེ་ཚོ་ལ་ཧ་ལས་པ་གི་རྒྱུས་ལོན་དང་། ཨ་ནི་ཁྱེད་རྣམ་པ་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་ཡིན་ན་ཨ་རིའི་གཞུང་གི་ལོ་འཁོར་སྙན་ཐོ་དང་དེ་ཚོ་ལ་ཡ་བསྐྱར་ཞིབ་བྱས་བྱས། ད་ག་ནང་བཞིན་ཡ་ཕྱོགས་སྒྲིག་གི་ཐོག་ནས་མི་མང་ལ་མཁྱེན་རྟོགས་ཀྱི་ཆེད་དུ་སྟབས་བདེ་བོ་གི་ཆེད་དུ་བོད་པ་གི་སྐོར་ག་རེ་ག་རེ་བཤད་ཡོད་པ་དེ་འདོན་སྤེལ་བྱེད་ཀྱི་ཡོད་རེད། འདོན་སྤེལ་བྱས་ཡོད་པ་དང་དེ་ཚོ་གི་ནང་ལ་ད་ལོ་བོད་ནང་གི་ཆོས་དད་རང་དབང་སྐོར་ལ་དཔེ་བརྗོད་དེ་འདྲའི་འགྲེལ་བརྗོད་བྱེད་ཆེད་ལ། ད་དཔེ་ལབ་ན་ཆོས་དད་རང་དབང་གི་གནས་བབ་མེད་པ་ཡིན་ན་མེད་པ་དེ་ཚོ་ལ་དཔེ་མཚོན་དེ་འདྲའི་ལུང་འདྲེན་ག་རེ་ག་རེ་བྱས་འདུག་ད་ལོ་དེ་ལ། ལོ་དཔེ་མཚོན་ད་བོད་ནང་གི་ཆོས་དད་རང་མོས་དཔེ་མཚོན་མང་པོ་ཞེ་པོ་དེ་འདྲ་བསྐྱོན་གནང་ཤག། འདི་ན་གཙོ་བོ་ཁྱོན་ཡོངས་ཀྱི་ད་ཁོང་ཚོས་ཀྱི་སྒྲོམ་གཞི་སོགས་ག་རེ་བཟོས་གནང་སོང་ན། རྒྱ་ནག་ངོས་ཕྱོགས་ནས་བོད་བརྒྱུད་ནང་བསྟན་ཆོས་བརྒྱུད་དེ་རྒྱ་ནག་གི་ངོ་བོ་ཅན་དུ་བསྒྱུར་གྱི་ཡོད་པའི་འདི་ད་སྒྲོམ་གཞི་དེ་ཁོང་ཚོས་བཟོས་གནང་ཤག། ད་སྒྲོམ་གཞི་འདིའི་འོག་ལ་དཔེར་ན་རྒྱ་ནག་སྲིད་གཞུང་ཐོག་ནས་བོད་མིའི་གི་ཆོས་དད་རང་མོས་གནད་དོན་ཐོག་ལ་རྡོག་རོལ་ག་འདྲ་གཏོང་གི་ཡོད་མེད་འདི་འགྲེལ་བརྗོད་ནང་ལོགས་ལ། ད་ལྟའི་ཆ་ལ་རྒྱ་ནག་གཞུང་ངོས་ཕྱོགས་ནས་ཆོས་དད་རང་མོས་གནད་དོན་ཐོག་པའི་ཁྲིམས་སྒྲིག་གཞི་ལ་སོགས་པ་སྣ་ཚོགས་ཅིག་བཟོས་བརྒྱུད་བྱས། གང་ལྟར་འདི་གིས་བོད་མིའི་ཆོས་དད་པའི་གི་ཐོབ་ཐང་འདི་ཚོ་མར་རྡོག་རོལ་གཏོང་གི་ཡོད་པ་འདི་ཅིག་བཀོད་གནང་ཤག། ད་ག་ནང་བཞིན་ ད་འདིའི་ནང་ལོགས་ད་འདིའི་ནང་ཚན་ལྟ་བུ་བཞག་པ་ཡིན་ན། ཆོས་དད་རང་མོས་ཀྱི་བྱེད་སྟངས་ཀྱི་ཐོག་ནས་ཁོང་ཚོའི་གི་དགོན་པ་ཁག་སྟངས་འཛིན། དཔེར་ན་དགོན་པ་ཚོ་གི་ཅིག་བཀའ་འཁྲོལ་ག་འདྲ་ཞུ་དགོས། ཆོས་ལུགས་ཀྱི་བྱེད་སྒོ་བྱས་པ་ཡིན་ན་བཀའ་འཁྲོལ་ཞུ་དགོས། སྲིད་གཞུང་ཐོག་ནས་ཞུ་དགོས་ཀྱི་ཡོད་པ། ད་ག་ནང་བཞིན་ཆོས་དད་པ་ཚོས་ཀྱི་སྤྲུལ་སྐུ་བླ་མ་ལ་སོགས་པ་དེ་ཚོ་དམར་ཤོག་གི་འགྲོ་ལུགས་ཐོག་ནས་དམར་ཤོག་གི་འགྲོ་ལུགས་ཐོག་སློབ་གསོའི་བྱ་གཞག་སྤེལ་དགོས་ཀྱི་ཡོད་པ། ད་ཡང་ད་ལྟ་ཕྱོགས་གཞན་གཅིག་ནས། བོད་མིའི་ཆོས་ལུགས་ཀྱི་བྱེད་སྒོ་ཚང་མ་སྟངས་འཛིན་བྱེད་མཁན་དེ་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར། ད་འདི་དབུས་པེ་ཅིང་ཐོག་ནས་ཡིན་ནའི་རེད། ཡང་ས་གནས་ས་ཐོག་ལ་ཡིན་པའི་བོད་ས་ཁུལ་ཚང་མ་ལ་འདི་འདྲ་ཡིན་པ་ལ་སོགས་པ་འདི་ཚོ་མར་འགྲེལ་བརྗོད་གཏིང་ཟབ་པོ་བྱས་ཤག་ལགས་སོ། དེ་ནས་ཕུ་ཆུང་ལགས། ད་སྤྱིར་བཏང་ང་ཚོ་ཨ་མི་རི་ཀ་གི་རྒྱལ་ཁབ་གཞན་པ་ལ་ཕྱི་འབྲེལ་གྱི་སྲིད་ཇུས་འཛུགས་དུས་སྐབས་ལ། ང་འདྲ་བོ་ཅིག་ན་ད་ཅིག་རྩ་འཛིན་འདྲ་བོ་གཉིས་མཐོང་གི་འདུག་གཅིག་དེ་ཁོ་ཚོ་ཨ་མི་རི་ཀ་གི་རྒྱལ་ཁབ་ལ་ཁེ་ཕན་ཡོད་མེད་དེ་གཅིག་བྱས། ཨ་ནི་ཕྱོགས་གཞན་པ་དེ་ཨ་མི་རི་ཀ་གི་ད་རྩ་འཛིན་རིན་ཐང་གི་ལྟ་ཚུལ་དེ་གཞི་ལ་བཞག་ནས་ཡ་ཕྱི་འབྲེལ་སྲིད་ཇུས་ཅིག་འཛུགས་གི་ཡོད་རེད། ཡིན་ན་ཡང་ད་ཨ་མི་རི་ཀ་གི་གཞུང་སྲིད་མ་འདྲ་བ་སོ་སོ་གི་སྐབས་ལ། དེ་ཕྱི་འབྲེལ་སྲིད་ཇུས་ཀྱི་སྐབས་ལ་དེ་གཉིས་ཀྱི་གང་གལ་ཆེ་ཆུང་ཟིན་ཐང་དེ་ཡ་དེ་དེ་ཁྱད་པར་འགྲོ་གི་ཡོད་རེད། ད་ལོ་ད་ད་ལྟ་ཇོ་བྷའི་ཌེན་འཛིན་སྐྱོང་སྲིད་གཞུང་གི་ངོས་ནས་ཨ་མི་རི་ཀ་གི་ཕྱི་འབྲེལ་སྲིད་ཇུས་ཀྱི་ནང་ལ་ཆོས་དད་རང་དབང་ཟེར་ཡ་གི་གནད་དོན་འདི་གི་གལ་ཆེ་ཆུང་ག་འདྲ་ཞིག་ཟིན་གི་འདུག་ད་དམིགས་སུ་བཀར་ནས་བྷའི་ཌེན་སྲིད་གཞུང་དེ་ཆོས་དད་རང་མོས་གནད་དོན་ཐོག་ལ་གལ་ཆེ་ཆུང་འདི་འདྲ་བརྩི་སྟངས་ཡིན་ཟེར་ཡ་ཅིག་འགྲེལ་བརྗོད་འདི་འདྲ་གང་གནང་མ་སོང་སྟེ། ཡིན་ནའི་ཁོང་རྣམ་པ་ཚོས་ཀྱི་ཁྲིམས་ཐོག་ནས་ཨ་རིའི་ཕྱི་སྲིད་ད་1998ལོ་ལ་གྲོས་ཚོགས་ནས་ཁྲིམས་ཅིག་གཏན་འབེབས་གནང་། རྒྱལ་སྤྱིའི་ཆོས་དད་རང་མོས་གནད་དོན་ཐོག་ལ་ཨ་རིའི་སྲིད་གཞུང་ནས་ག་རེ་གནང་དགོས་ཀྱི་ཡོད་མེད། འདིའི་ནང་ནས་དོན་ཚན་གཅིག་དེ་ད་ལྟ་སྙན་ཐོ་བཏོན། ལོ་རེའི་སྙན་ཐོ་དེ་བཏོན་དགོས་ཀྱི་ཡོད་ཟེར་ཡ་ད་ལྟ་ང་ཚོ་བཀའ་བསྡུར་གནང་བསྡད་སྙན་ཐོ་དེ་རེད། དོན་ཚན་གཞན་པ་གཅིག་དེ་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལ་རྒྱལ་སྤྱིའི་ཆོས་དད་རང་མོས་ཐོག་ལ་ཐུགས་ཁུར་བཞེས་མཁན་གྱི་གཞུང་ཚབ་ཅིག་བསྐོས་གནང་དགོས་ཀྱི་ཡོད་རེད། འདིའི་སོར་བྱིན་པས་ན་ད་ལྟ་ཨ་རི་བྷའི་ཌེན་སྲིད་གཞུང་གིས་ད་ཆ་བསྐོས། ལོ་རིམ་དང་པོ་ལོ་དང་པོ་ད་ག་རང་ནང་བསྐོས་པ་མ་ཟད་ཁོང་གིས་ཅིག་ཕྱག་ལས་གནང་ཡག་འགོ་བཙུགས་བྱས་པ། ད་རེས་སྙན་ཐོ་འདི་ངོ་སྤྲོད་གནང་མཁན་དང་འདི་ཅིག་བསྡུ་རུབ་གནང་མཁན་ལ་སོགས་པ་འདི་གི་འགན་བཞེས་མཁན་དེ་ད་ཆོས་དད་རང་མོས་ཀྱི་གཞུང་ཚབ་དེ་ཁོང་ཆགས། ད་འདི་འདྲའི་ཐོག་ནས་ཆོས་དད་རང་མོས་གནད་འགག་བརྩི་གི་ཡོད་པ་ཅིག་རེད་ཟེར་ན་ང་ཚོས་འགྲིག་ཡོད་རེད། ཡིན་པ་ཡིན་པས་ནས་དེ་སྔའི་ཊམ་སྲིད་གཞུང་ལྟ་བུ་ཡིན་པ་ཡིན་ན་ཁོང་ཚོས་ཕྱོགས་གཅིག་ནས་ཆབ་སྲིད་ཀྱི་ལྟ་བའི་ཐོག་ནས་ཆོས་དད་རང་མོས་དེ་ཅིག་གཡས་ཕྱོགས་ད་ལྟ་སྤྱི་མཐུན་ཚོགས་པ་ཁོང་ཚོས་ཀྱི་གནད་འགག་ཆེན་པོ་ཞིག་བརྩི་གི་ཡོད་འདུག་ཤུགས་མ་གཏུག་གི་ཆོས་དད་རང་མོས་དེའི་གི་གཙོ་བོ་སྒྲོམ་གཞི་བེད་སྤྱོད་བྱས་བྱས་དཔེར་ན་བོད་ཀྱི་ཐོག་ལ་ཡིན་པ་ཡིན་ན་གནད་དོན་འགྲེལ་བརྗོད་བྱས་ཏེ་ཁོང་ཚོས་འདི་འདྲས་གནང་པ་ཅིག་ཆགས་བསྡད་ཡོད། ལགས་སོ། དེ་ནས་ད་ལྟ་བུ་ཆུང་ལགས་ཀྱི་སྒང་ནས་སྙན་ཐོ་དེ་ཚོ་གི་དབྱེ་བ་མ་འདྲ་བ་བཞི་དེ་བཀར་ཡོང་དུས་སྐབས་ལ་དེའི་ནང་ན་གཅིག་དེ་ཨ་མི་རི་ཀ་གི་ངོས་ནས་ད་བོད་ནང་གི་ཆོས་དད་རང་དབང་ཡོང་བའི་སླད་ལ་སྲིད་ཇུས་ག་འདྲ་འཛིན་བཞིན་པ་དེ་ཚོའི་སྐོར་གླེང་སློང་བྱས་འདུག་ལབ་སོང་། ད་སྔོན་མ་ནས་སྤྱིར་བཏང་ལོ་འཁོར་སྙན་ཐོ་འདི་ཚོ་འདོན་གི་ཡོད་རེད། བོད་ནང་གི་ཆོས་ལུགས་དད་མོས་ཀྱི་རང་དབང་དེ་སྐྱོ་བོ་ཡོད་པ་ཤེས་ཀྱི་ཡོད་རེད། ད་འདི་ཚོ་ཡར་རྒྱས་ཡོང་ཡག་གི་ཆེད་དུ་ཨ་མི་རི་ཀ་གི་ངོས་ནས་ད་ལྟ་རྒྱ་ནག་ལ་སྲིད་ཇུས་ག་འདྲ་བཟོས་འདུག་འབད་བརྩོན་ག་འདྲ་བྱས་འདུག་ད་ད་རིང་གི་སྙན་ཐོ་འདི་ནང་འགྲེལ་བརྗོད་གནང་ཡག་ད་འགོ་ཡ་ཕྱི་སྲིད་བློན་ཆེན་ཁོང་ནས་བྱས་བྱས་ད་འབྲེལ་ཡོད་རྒྱ་ནག་ལ་ཡོད་པའི་ཨ་རིའི་གཞུང་ཚབ་ཀྱི་འགན་འཛིན་ད་ལྟ་གཞུང་ཚབ་ཀྱི་དེའི་སྐབས་ཀྱི་ད་སྙན་ཐོ་འདི་བཟོས་པའི་སྐབས་ལ་གཞུང་ཚབ་ངོ་མ་རང་ཕེབས་ཡོད་མ་རེད། དེ་ཡིན་དུས་གཞུང་ཚབ་ཀྱི་ཚབ་གནང་མཁན་ཁོང་ལྟ་བུ་ཡིན་པས་ན་རྒྱ་ནག་སྲིད་གཞུང་ཐོག་ལ་བོད་ཀྱི་གནད་དོན་ཐོག་དང་བོད་མིའི་ཆོས་དད་རང་མོས་གནད་དོན་ཐོག་བླངས་པའི་སྐོར་ལ་ཁོང་ཚོས་འདི་འགྲེལ་བརྗོད་གནང་པ་བཟོ་འདྲ་ཅིག་འདི་ད་ལྟའི་དེ་སྙན་ཐོ་འདི་ནང་ལ་ཅིག་གསལ་གྱི་འདུག་དེ་ནས་ཡང་ཁོང་ཚོས་ཀྱི་ད་ལྟ་ཆོས་དད་རང་མོས་ཀྱི་ད་གནད་དོན་དང་འབྲེལ་བ་ཡོད་པ་ཟེར་འགྲིག་གི་འདུག་ཟླ་བ་མཉམ་འབྲེལ་རྒྱལ་ཚོགས་མ་རེད། རྒྱ་ནག་ལ་ཡོད་པའི་ཨ་རིའི་གཞུང་ཚབ་ཀྱིས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ལ་ཨ་རིའི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་ཐོག་ནས་གནད་དོན་འདི་དང་འབྲེལ་བའི་ཐོག་ལ་ཅིག་འགྲེལ་བརྗོད་གནང་པ་དང་ཁོང་ཚོས་སྤྱི་ཚོགས་དྲ་རྒྱའི་གནད་དོན་ཐོག་ལ་འགྲེལ་བརྗོད་བྱས་པ་ཡིན་ལ་སོགས་པ། ད་ཁོང་ཚོ་གང་ལྟར་གནས་ཚུལ་ཆེ་ཆུང་ལ་མ་ལྟོས་པ་ཚང་མ་བསྡུ་རུབ་བྱས་བྱས་ད་ལྟ་འདི་ནང་བཀོད་གནང་ཤག་གཞུང་ཚབ་ཀྱི་ཕྱག་ལས་གནང་བ་དང་། དེ་དང་མཉམ་དུ་ཨ་ནི་ཨ་རིའི་གཞུང་གི་ངོས་ནས་བོད་ནང་གི་ཆོས་དད་རང་དབང་ཡར་རྒྱས་ཡོང་ཡག་གི་སླད་དུ་ད་ལྟ་རྒྱ་ནག་གི་ད་ལྟ་ས་གནས་གཞུང་འབྲེལ་མི་སྣ་དེ་ཚོ་ལ་ཉེས་ཆད་གཅོད་ཡ། ཡང་ན་ཨ་རིའི་ནང་ལ་ཚུར་ཡོང་གི་མ་བཅུག་ཡ། ད་ལྟ་ཕར་འགྲོ་ཚུར་འོང་གི་འགྲོ་འོང་རང་དབང་དང་ཡང་ན་འདྲ་མཉམ་གི་ཅིག་ཁྲིམས་ཟེར་ཡ་དེ་ཚོ་གཏན་འབེབས་བྱེད་ཡ་དེ་ཚོ་འདི་ཚོ་དང་འབྲེལ་བ་ཡོད་ན། ད་དེ་འབྲེལ་བ་ ཅིག་ཡོད་མ་རེད་ཟེར་ན་ཡོད་རེད། གང་ཡིན་ཞུས་པ་ཡིན་ན་ཆོས་དད་རང་མོས་དེ་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཆགས་བསྡད་ཀྱི་ཡོད་རེད། བོད་མིའི་འགྲོ་བ་མིའི་ཐོབ་ཐང་དེའི་ནང་ནས་གཅིག་དེ་ཕར་འགྲོ་ཚུར་འོང་གི་ཐོབ་ཐང་དེ་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་དེ་ཚོ་རྡོག་རོལ་བཏང་པ་ཡིན་ན་ཤུགས་མ་གཏུག་གི་དེ་ཚོ་རྡོག་རོལ་བཏང་མཁན་གང་ཟག་རྒྱ་ནག་གི་ད་མཛད་གཙོ་སུ་ཡིན་པ་ཡིན་པ་ན་ཁོང་ཚོ་ལ་མཐོང་མཆན་མ་སྤྲད་ཡག་གི་དེ་ཁྲིམས་དེ་ཐ་དད་བརྗོད་པ་ཆ་ནས་འདི་འབྲེལ་བ་བཟོ་ཐུབ་ཡ་ཡོད་རེད། ཡིན་པ་ཡིན་ན་ད་ལྟ་སྙན་ཐོ་འདིའི་ནང་ལོགས་ལ་དེ་འདྲས་རྐྱེན་པས་རྒྱ་ནག་གིས་བོད་མིའི་ཆོས་དད་རང་མོས་རྡོག་རོལ་བཏང་པའི་རྐྱེན་པས་མཐོང་མཆན་མ་སྤྲད་ཡ་ཟེར་ཡ་དེ་ད་ལྟ་འདི་ན་གསལ་མི་འདུག། ལགས་སོ། དེ་ནས་ཕུལ་བྱུང་ལགས། ད་སྤྱིར་བཏང་ད་ལྟ་ད་ཨ་མི་རི་ཀ་གི་གཞུང་གི་ངོས་ནས་བོད་ནང་གི་ཆོས་དད་རང་དབང་གི་སྐོར་ལ་སྙན་ཐོ་བཏོན་ཡོད་པ་དེ་ཕར་བཞག་བྱས། ད་ཁྱེད་རྣམ་པ་ཉམས་ཞིབ་ལྷན་ཁང་ཅིག་གི་ངོས་ནས་དམིགས་བསལ་གྱི་འདི་ཚོ་གི་སྒང་ལ་རྒྱུས་ལོན་ཆེན་པོ་ཡོད་མཁན་ཅིག་གི་ཚོགས་པ་གི་ངོས་ནས་བོད་ནང་གི་ཆོས་དད་རང་དབང་གི་སྐོར་བཤད་ཡོང་དུས་སྐབས་ལ་ཉེན་ཁ་ཆེ་ཤོས་དེ་གང་མཐོང་གི་འདུག། ད་ད་ལྟ་ཉེན་ཁ་ཆེ་ཤོས་དེ་རྒྱ་ནག་གཞུང་གིས་བོད་མིའི་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་སྒྲོམ་གཞི་འདི་ལ་གཏོར་བཤིག་བཏང་ན་ཅིག་སྒྲོམ་གཞི་གསར་པ་ཅིག་དེ་སྒྲོམ་གཞི་གསར་པ་དེ་རྒྱ་ནག་དམར་ཤོག་ཚོགས་པ་ལ་ཅིག་གོ་བརྡ་ཞུ་མཁན་སྒྲོམ་གཞི་ཅིག་བཟོ་ཡག་གི་འདི་ཁོ་ཚོའི་འཆར་གཞི་འདི་དེ་བཏིང་གནང་བསྡད་འདུག། ད་ལྟ་བོད་བརྒྱུད་ནང་བསྟན་ཆོས་བརྒྱུད་དེ་རྒྱ་ནག་གི་ངོ་བོ་ཅན། ཀྲུང་གོའི་ངོ་བོ་ཅན་ཟེར་ཡ་ད་ཁོ་ཚོ་བཤད་སྲོལ་འདི་འདྲའི་འགྱུར་བ་དེ་ལྟེ་བ་འདི་ཆགས་བསྡད་འདུག། ད་ལྟ་བར་དུ་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་འདས་པའི་ད་ལོ་བརྒྱ་ཕྲག་འགའ་ཤས་ཀྱི་རིང་ལ་ཅིག་གནས་ཐུབ་ཡ་དང་འགྲོ་ལུགས་འདི་དེ་སྔའི་གི་ཅིག་བོད་མིའི་སྲོལ་རྒྱུན་རང་འགྲོ་སྟངས་ཐོག་ནས་དཔེར་ན། གྲྭ་བཙུན་ཅིག་ཆོས་ལ་ཞུ་ཡ་ཡིན་ནའི་རེད། བླ་མ་སྤྲུལ་སྐུ་ངོས་འཛིན་ཞུ་ཡ་ཡིན་ནའི་རེད། བོད་པའི་དགོན་སྡེ་ཁག་ལ་སྟངས་འཛིན་གནང་ཡ་ཡིན་ནའི་རེད། བོད་པའི་ཆོས་བརྒྱུད་ཀྱི་སློབ་གསོའི་བྱ་གཞག་ཐོག་གི་ཅིག་སློབ་གསོའི་ལས་རིམ་དེ་ཚོ་གཏན་འབེབས་གནང་ཡ་དེ་ཚོ་ཚང་མའི་རྩ་ལ་ཆབ་སྲིད་ཀྱི་ཐེ་གཏོགས་མེད་པའི་ཐོག་ནས་སོ་སོའི་འགྲོ་ལུགས་ཐོག་ནས་ཅིག་གནང་ཚར་ཡ་ཆགས་འདུག། ད་ད་ལྟའི་ཆ་ལ་ད་ཁོང་ཚོས་སྒྲོམ་གཞི་གསར་པ་དེ་ནང་ག་རེ་བཏིང་དགོས་རེད་ཟེར་ན། བོད་བརྒྱུད་ནང་བསྟན་ཆོས་བརྒྱུད་དང་འབྲེལ་བ་ཡོད་པའི་ག་རེ་ཡིན་པ་ཡིན་པ་ནས་དེ་ཚོ་དམར་ཤོག་ཚོགས་པ་འདི་གི་སྟངས་འཛིན་འོག་འགྲོ་དགོས་ཡ་ཅིག་བཟོ་གི་ཡིན་ཟེར་གཙོ་བོ་འདི་ཆགས་བསྡད་རོ། ད་དཔེར་ན་ཡེ་ཤུ་ཆོས་ལུགས་ལྟ་བུ་ཡིན་པས་ན་རྒྱ་ནག་ལ་ཡོད་པའི་ཡེ་ཤུ་ལྟ་བུ་དེ་ཆོས་ལུགས་དེ་ཁོ་ཚོས་འདི་འདྲ་བཟོ་རོགས་ཅིག་གཉིས་བཟོས་པའི་ཐབས་བྱས་ནས་ད་གཅིག་དེ་རྒྱ་ནག་རང་དམར་ཤོག་ཚོགས་པའི་སྟངས་འཛིན་འོག་ལ་ཡོད་པའི་ཡེ་ཤུ་གི་ཆོས་ལུགས་ཀྱི་འགྲོ་སྟངས་གཅིག་བཟོས་བཞག་ཡོད་རེད། ད་སྟངས་འཛིན་འོག་ལ་མ་འགྲོ་མཁན་དེ་ཚོ་ད་ཁོ་ཚོས་དེ་པ་དབྱིན་ཇིའི་ནང་ཐ་སྙད་ཀྱི་ག་རེ་ཟེར་ཁྱིམ་ཚང་ནང་ལ་ཡོད་པའི་མཆོད་ཁང་ཟེར། House Church ཟེར་ཡ་འདི་འདྲ་ར་བཟོས་བྱས་ད་དེ་ཚོ་ད་མངོན་གསལ་དོད་པོ་མེད་ནས་ཆོས་ལུགས་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། མ་གཞི་མངོན་གསལ་དོད་པོ་ཡོད་པའི་ལས་འགུལ་སྤེལ་ཆོག་གི་ཡོད་མ་རེད། ཁྲིམས་ཐོག་མེད། ད་འདི་ད་ལྟ་ད་ང་ཚོ་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ལ་འདི་འདྲ་པོ་ཅིག་ཁོ་ཚོས་བཟོ་ཡ་བྱས་ཅིག་ད་ཡོད་གྲྭ་བཙུན་འགྲོ་ལུགས་རེད། དགོན་སྡེའི་འགྲོ་ལུགས་ཐོག་དེ་ད་གང་ལྟར་ཡང་མེད་ན་དམར་ཤོག་ཚོགས་པ་ལ་མགོ་བཏགས་ཞུ་དགོས་ཡ། ད་དམར་ཤོག་ཚོགས་པ་ལ་མགོ་བཏགས་ཞུ་མ་ཡོད་ན་ཁྲིམས་འགལ་ཆགས་ཀྱི་ཡོད་པ་འདི་འདྲ་གི་ལམ་ལ་བཟོ་ཡ་གི་ཁོ་ཚོས་འབད་བརྩོན་བྱེད་ཀྱི་འདུག་བསམ་གྱི་འདུག། ལགས་སོ། དེ་ནས་ཕུལ་བྱུང་ལགས། ང་རང་གི་ངོས་ནས་ད་བོད་ནང་གི་ཅིག་ཆོས་ལུགས་ཀྱི་མི་སྣ་གལ་ཆེན་པོ་དེ་འདྲའི་མཉམ་དུ་ཅིག་བཀའ་མོལ་སྐད་ཆ་བཤད་མྱོང་ཡོད་རེད་བ། ཨ་ནི་ཁོང་ཚོ་གིས་ཡས་དེ་གསུང་གི་ད་གཙོ་བོ་དེ་ག་དེ་ད་ལྟ་དམིགས་བསལ་གྱི་ཞི་ཅིན་ཕིང་དང་ཨ་ནི་དམིགས་བསལ་གྱི་ད་ལྟ་འདས་པའི་ལོ་ཁ་ཤས་ཀྱི་རིང་གི་རྒྱ་ནག་གི་གཞུང་འཛིན་གྱི་ལམ་ལུགས་འདིའི་འོག་ནས་ད་བོད་པ་གི་བླ་མ་ཡིན་ན་འདྲ། དགེ་བཤེས་ཡིན་ན་འདྲ། ཨ་ནི་ཆོས་ལུགས་མི་སྣ་གང་རུང་ཅིག་ཡིན་པ་ཡིན་ན་མང་ཚོགས་ལ་ཕན་པ་གི་ལས་ཀ་ཕྱག་ལས་གནང་བ་ཡིན་ན་འདྲ། ཡང་ན་བཀའ་མོལ་གནང་བ་ཡིན་ན་འདྲ། ག་རེ་བྱས་པ་ཡིན་ན་དེ་ཞེ་པོ་ཅིག་སྐད་གྲགས་ཆེན་པོ་ཆགས་ན་རྒྱ་མིའི་གཞུང་གིས་ཡ་བཀའ་བཀོད་ནང་བཞིན་གྱི་བྱེད་དགོས་འདུག། ཨ་ནི་དེ་མ་བྱས་པ་ཡིན་ན་གལ་སྐུ་ཅིག་ཕྱག་ལས་དང་ཅི་རིགས་མ་གནང་བ་བྱས་ཁུ་སིམ་སིམ་བྱས་གྲོང་གསེབ་དེ་འདྲ་ནས་ཁུ་སིམ་སིམ་བྱས་བསྡད་དགོས་འདུག། དེ་ཉི་མ་ཞིག་ལམ་ཁ་མེད་རྒྱུ་དེ་འདྲའི་འདྲ་བོ་རེད་ཤག་ལབ་དགོས་འདུག། འདི་འདྲའི་གི་ད་གནས་བབ་འདི་གིས་ང་ཚོ་བོད་བརྒྱུད་ནང་བསྟན་གྱི་སྒྲོམ་གཞི་སྤྱི་ལ་གནོད་པ་སྐྱེལ་གི་རེད་པས། ད་ལྟ་རྒྱ་མི་གི་སྲིད་བྱུས་འདི་འདྲའི་གི། ད་ག་རང་རེད། ད་ཁོ་རང་ཚོ་གསུངས་པ་ད་ག་རང་ང་ཚོའི་གི་དོ་སྣང་ཡོང་གི་འདུག། འདི་ཡོད་པ་མ་ཚད་དཔེར་ན་ད་ལོའི་ད་ལྟའི་ཟླ་བ་འདི་ང་ཚོ་བཀའ་མོལ་གནང་བསྡད་པའི་ཟླ་བ་དྲུག་པའི་ནང་ནས་འགོ་བཙུགས་བྱས་ཁོ་ཚོ་ཁྲིམས་གསར་པ་ཅིག་འདི་བོད་བརྒྱུད་ནང་བསྟན་ཆོས་བརྒྱུད་གཅིག་པོ་མ་རེད། རྒྱ་ནག་གི་ཆོས་དད་ཚང་མའི་ཐོག་ལ་རེད། འདིའི་ནང་ལ་སྒྲིག་གཞི་དེ་གསར་པ་དེ་ག་རེ་ཡོད་ཞུས་པ་ཡིན་ན། ཆོས་ལུགས་ཀྱི་ལྟེ་གནས་ཚང་མས་ཀྱི་དཔལ་འབྱོར་བསྡུ་རུབ་ཐོག་ལ་སྟངས་འཛིན་བྱེད་ཡ་དེ་ད་དམར་ཤོག་ཚོགས་པས་བྱེད་ཀྱི་ཡིན་ཟེར་ཏེ། ད་འདི་དཔེར་ན་ང་ཚོ་བོད་བརྒྱུད་ནང་བསྟན་ཆོས་བརྒྱུད་འགྲོ་ལུགས་བྱས་པ་ཡིན་ན། དགོན་སྡེ་ཁག་དེ་ཡོང་འབབ་གཙོ་བོ་ནང་ནས་གཅིག་འདི་ང་ཚོའི་ཆོས་དད་པའི་ཚོའི་གི་ཅིག་འབུལ་བྱ་དེ་ཚོ་ཆགས་ཏེ། ད་དེ་ཚོའི་ཐོག་ལ་སྟངས་འཛིན་བྱེད་ཡ་གི་ལ་སོགས་པ་འདི་འདྲ་བྱས་པ་བྱས་གཅིག་འདི་ད་ཁོང་རྣམ་པ་ཚོ་གསུངས་པ་ནང་བཞིན། ད་ལྟ་བར་དུ་ཞུ་ནའི་འགྲིག་གི་རེད། ང་ཚོའི་བོད་མིའི་གོམས་སྲོལ་ཐོག་ནས་འགྲོ་སྲོལ་འགྲོ་ལུགས་ཐོག་ནས་ཆོས་ལུགས་ཀྱི་ད་མཉམ་ཞུགས་གནང་མཁན་ཞུ་གི་མ་རེད། བླ་སྤྲུལ་ཁག་དང་ ཆོས་དད་པ་མི་མང་བར་གྱི་འབྲེལ་བ་དེ་ཐད་ཀར་བླ་སྤྲུལ་ཁག་དང་མི་མང་འབྲེལ་བ་དང་བླ་མ་དང་སློབ་མའི་འབྲེལ་བ་ཟེར་བྱས་འདི་གཏན་འབེབས་གནང་བྱས་ག་འདོད་ཆོས་སྤེལ་ཡ་ཡིན་ནའི་རེད། སྤྱི་ཚོགས་ལ་ཕན་ཐོགས་ཀྱི་བྱ་གཞག་གནང་བ་ཡིན་པ་ཡིན་ནའི་འདི་ཚོ་ཚང་མ་གནང་ཐུབ་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟ་ད་སྒྲོམ་གཞི་འདིའི་ནང་ནས་ཁོང་ཚོས་ཀྱི་ཆོས་ལུགས་ཀྱི་བྱེད་པོ་འདི་ཚོ་ཡང་དམར་ཤོག་ཚོགས་པའི་གི་ཁ་གཏད་བཟོ་འདྲ་ཞིག་བརྩིས་བྱས་མང་ཚོགས་ཀྱི་རྒྱབ་སྐྱོར་ཡོང་ཡ་ལ་དམར་ཤོག་ཚོགས་པའི་ཁ་གཏད་བརྩིས་བྱས་གང་ལྟར་ཆོས་ལུགས་ཀྱི་བྱེད་སྒོ་གནང་མཁན་ཚང་མས་ཀྱི་སྤྱི་ཚོགས་ཀྱི་འབྲེལ་བ་ཐོག་ལ་དཔེར་ན་སྤྱི་ཚོགས་བདེ་དོན་ཐོག་ལས་གཞི་སྤེལ་ཡ་ཡིན་ནའི་རེད། སློབ་གྲྭ་བཙུགས་ཡ་ཡིན་ནའི་རེད། རྒན་གསོ་ཁང་ལྟ་བུ་ཡིན་ནའི་རེད། སྨན་བཅོས་ཐོབ་ཐང་ཡིན་ནའི་རེད། དེ་འདྲ་ལ་སོགས་ག་རེ་ཡིན་པ་ཡིན་ནའི་དེ་ཚོ་བྱེད་ཡ་ལ་བཀག་འགོག་བྱེད་ཡ་དེ་ཁོང་ཚོས་ཅིག་བྱེད་ཀྱི་འདུག་ད་དེ་ཚོའི་གཙོ་བོ་དོན་དག་རྡོག་རྡོག་ཅིག་ངས་ད་ཅི་གོང་དུ་ཞུས་པ་ཅིག་གང་ལྟར་ཆོས་ལུགས་ཀྱི་བྱེད་སྒོ་མཐའ་དག་དེ་དམར་ཤོག་ཚོགས་པའི་སྟངས་འཛིན་འོག་ལ་འགྲོ་དགོས་ཀྱི་ཡོད་པ་དེ་བཟོ་ཡ་དོན་དག་འདི་རེད་འདུག་ལགས་སོ། དེ་ནས་བུ་ཆུང་ལགས། ད་སྤྱིར་བཏང་ང་ཚོ་བོད་ཀྱི་གནས་སྟངས་དེ་མི་རིགས་ཁ་ཤས་དང་ཡང་ན་རྒྱལ་ཁབ་ཁ་ཤས་དང་ཡང་མ་འདྲ་བ་ཅིག་ལ་བོད་ཀྱི་ཆོས་དང་རིག་གཞུང་སླེབས་ཡོང་དུས་སྐབས་ལ་རང་བཞིན་གྱིས་སྐད་ཡིག་དང་འབྲེལ་བ་ཆགས་བསྡད་ཡོད་རེད། ཡང་སྐད་ཡིག་དང་རིག་གཞུང་དེ་འདྲའི་ལབ་དུས་སྐབས་ལ་རང་བཞིན་གྱིས་ཆོས་ལུགས་དང་འབྲེལ་བ་ཆགས་བསྡད་ཡོད་རེད། ནང་ཆོས་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཆོས་དད་རང་དབང་ཟེར་ཡ་དེ་མེད་པ་ཡིན་ན་བོད་ནང་གི་བོད་མི་ཚོ་ལ་མཚོན་ན་ཉི་མ་རེ་རེ་གི་འཚོ་བ་གི་ནང་གི་འགྲོ་འདུག་སྤྱོད་གསུམ་ལ་རང་དབང་མེད་པ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས། ད་བོད་ནང་གི་སྐད་ཡིག་གི་རང་དབང་དང་ཨ་ནི་རིག་གཞུང་གི་རང་དབང་དེ་ཆོས་དད་རང་དབང་ག་ཚོད་ཡོད་མེད་ལ་རྩ་འཛིན་བྱེད་དགོས་ཀྱི་ཡོད་དུས། ཨ་ནི་ང་ཚོའི་ངོས་ནས་བོད་པ་ཚོའི་ངོས་ནས་ཆོས་དད་རང་དབང་ཟེར་ཡ་དེ་གལ་ཆེ་ཆུང་ག་འདྲ་ཞིག་འཛིན་དགོས་ཀྱི་རེད། ངོས་འཛིན་བྱེད་དགོས་ཀྱི་རེད། དེ་ད་ལྟ་གསུངས་པ་ད་ག་རང་ཆགས་དང་ང་ཚོའི་ཅིག་གི་བོད་མི་ཚོ་ཡིན་པས་ན་བོད་མི་ཚོའི་གི་ཉིན་རེའི་འགྲོ་ལུགས་དེ་ཅིག་ཉིན་ཞག་དུས་གསུམ་གྱི་འགྲོ་ལུགས་ཆ་ཚང་ཆོས་དང་གཏིང་ཟབ་པོ་བྱས་བྱས་འབྲེལ་བ་ཡོད་རེད། ད་ང་ཚོས་ད་ལྟ་གསུངས་པ་ཁྱེད་རང་གསུངས་པ་དེ་སྒང་ལ་དཔེར་ན་དོན་དག་གཞན་པ་ཅིག་ཐོག་ཆ་བཞག་པས་ན་བོད་ལུགས་ཀྱི་སྨན་གྱི་འགྲོ་སྟངས་དེ་ཚང་མ་ང་ཚོས་བོད་ནང་ལ་ཡིན་ན་ད་དུང་ཡིན་པས་ན་ཅིག་གལ་ཆེན་པོའི་གི་སྨན་བཅོས་ཀྱི་འགྲོ་ལུགས་ཅིག་ཆགས་བསྡད་ཡོད་རེད། ང་ཚོ་བོད་མི་སྤྱི་ཚོགས་ཕྱི་ལོགས་ལ་ཡོད་པའི་ཅིག་བཙན་བྱོལ་ནང་ཡོད་པའི་ཡིན་ནའི་ད་ག་རང་ཆོས་དང་སྨན་གྱི་འབྲེལ་བ་དེ་གཏིང་ཟབ་པོ་ཞིག་བྱས། གང་ལྟར་སྨན་བཅོས་ཀྱི་འགྲོ་ལུགས་ཐོག་ནས་ཅིག་ཆོས་ཀྱི་ད་སྨོན་ལམ་འདེབས་པ་ཡིན་ནའི་རེད། ཅིག་རིན་ཆེན་རིལ་བུ་ལྟ་བུ་བཟོས་གནང་ཡ་ཡིན་པས་ན་ཡང་ཅིག་ཆོས་ཀྱི་ནང་ཆོས་ཀྱི་དེ་གཏིང་ཟབ་པོ་ཅིག་འབྲེལ་བ་ཡོད་པ་ད་དེ་ཚོ་ཚང་མ་ཡོད་དུས་ད་དེ་ཚོའི་ཐོག་ལ་དཔེར་ན་བོད་ལྟ་བུ་ཡིན་པས་ན་རྒྱ་ནག་གཞུང་གིས་སྨན་རྩིས་ཁང་བཙུགས་ཆོག་གི་ཡོད་པ་བརྩིས་པ་ཆ་བཞག་སྨན་རྩིས་ཁང་བཙུགས་ཆོག་གི་ཡོད་ན་དེའི་ནང་ལོགས་ཀྱི་སྨན་རྩིས་ཁང་གི་ཆོས་ཀྱི་བྱེད་སྒོ་དེ་ཚོ་ལ་དམ་དྲག་ག་རེ་བྱེད་ཀྱི་ཡོད་ན། རིན་ཆེན་རིལ་བུ་ལྟ་བུ་བཟོ་ཡག་ཐོག་ལ་ཅིག་ཆོས་ཕྱོགས་ནས་ཅིག་སྒྲུབ་བཞག་བྱེད་དགོས་ཡ་དེ་ཚོའི་ཐོག་ལ་དམ་དྲག་ག་རེ་བྱེད་ཀྱི་ཡོད། འདི་ཚོ་ད་ང་ཚོས་ད་ལྟ་གཏིང་ཟབ་པོ་ཧ་གོ་གི་ཡོད་མ་རེད། ད་དེ་ཚོ་ལྟ་བུ་ཡིན་པས་ན། དེ་འདྲའི་ཅིག་སྒྲུབ་བཞག་ལ་སོགས་པ་མེད་པའི་གི་རིན་ཆེན་རིལ་བུ་ལྟ་བུ་འདི་ཡིན་པས་ན་མི་མང་གི་སྨན་བཅོས་ཐོག་ནས་ཕན་ཐོགས་ཆུང་བ་ཡོད་པ་དེ་ང་ཚོ་བོད་ནང་ལོགས་ཁོ་རང་ཚོས་གསུང་གི་འདུག་གང་ཡིན་ཞུས་པས་ན་རྒྱ་གར་རྡ་རམ་ས་ལ་བཞུགས་སྒར་སྨན་རྩིས་ཁང་ལ་ཡོད་པའི་བཏོན་པའི་རིན་ཆེན་རིལ་བུ་དེ་ཚོ་བོད་ནང་ལོགས་ལ་ཕལ་ཆེར་བདུད་རྩི་ལྟ་བུ་ཅིག་གི་ལས་ལྷག་ཅིག་གནད་འགག་ཁོ་ཚོས་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་རྒྱུ་མཚན་གཙོ་བོ་དེ་འདི་རེད་བ། ང་ཚོས་ཅིག་བཙན་བྱོལ་སྤྱི་ཚོགས་ནང་ཆོས་ལུགས་ཀྱི་རང་དབང་ཡོད་དུས། སྨན་ལྟ་བུ་ཡིན་པ་ཡིན་ན་ཅིག་ཆོས་ལུགས་ཀྱི་སྒྲུབ་བཞག་བྱེད་དགོས་ཆ་ཚང་བྱས་པའི་བརྒྱུད་ནས་སླེབས་པའི་ཅིག་སྨན་ཆ་རིལ་བུ་ཆ་དང་འདི་ཚོའི་ཐོག་ལ་མན་ངག་ཡོད་པའི་རྐྱེན་གྱིས་རིལ་བུ་འདི་ཚོའི་ནུས་པ་ཡིན་ན་མ་འདྲ་བ་ཅིག་ཆགས་ཡོད། ད་འདི་ཚོ་ལྟ་བུ་ཡིན་ད་ང་ཚོའི་གི་རྩིས་ཀྱི་འགྲོ་སྟངས་རེད། ད་མི་འདས་པོ་བྱུང་ནའི་རེད། ཅིག་ན་བྱུང་ནའི་རེད། མི་འདས་སོང་བྱུང་མིན་ན་ཡང་རྩིས་ཀྱི་འགྲོ་སྟངས་དེ་ཡང་ཆོས་ལུགས་འབྲེལ་བ་ཤུགས་ཆེན་པོ་ཞིག་ཡོད། ད་དེ་ཚོ་ཚང་མའི་ད་ལྟ་ང་ཚོའི་གི་ཆོས་དད་རང་མོས་ཐོག་ལ་ཅིག་གཏིང་ཟབ་པོ་ཡོད་དུས་རྒྱ་ནག་གཞུང་གིས་དེ་ཚོར་བཀག་འགོག་ག་འདྲ་བྱེད་དགོས་མེད་ཐོག་ལ་ང་ཚོ་གཟིགས་གནང་བ་ཡིན་ན་ཤུགས་མ་གཏོགས་གི་བོད་མིའི་གི་ཅིག་ཉིན་རེའི་འགྲོ་ལུགས་དང་ཅིག་ཆོས་དད་རང་མོས་འབྲེལ་བ་ག་རེ་ཡོད་པ་དེ་ང་ཚོ་གཟིགས་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་བུ་ཆུང་ལགས། དེ་རིང་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱེད་རང་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། གོ་སྐབས་གནང་བར་ཐུགས་རྗེ་ཆེ་གནང་། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན།